གི་ཉི་མ་ཨ་རི་ནས་ཚང་མ་རྣམ་པ་ཚོ་ཚང་མ་ལ་ལོ་གསར་གྱི་ད་སྒོར་མོ་1000་1000་འདྲ་བོ་ཅིག་རྔན་པ་སྤྲད་ཡིན་ར། རྣམ་པ་ཚོ་ལེན་རོགས་བྱེད་ལོ། ཡ་ཡ། ཡ། ཨ་ནི་སྒོར་མོ་1000་1000་ཡོད་ར། ཨ་རི་རོགས་ཚོ་ཨ་རི་ནས་སྦྱིན་བདག་ཡིན་ན་ར། སྒོར་མོ་1000་རྔན་པ་སྤྲད་ཡིན་ར། འོ་ཙེ། སྒོར་མོ་1000་ཡིན་ར། འོ་ཙེ། ཨོ་ཡ་ཡ། འདི་གང་ནོ། ཨ་ནི་ད་ཨ་རི་ནས་ཡིན་པ་གི་འདི་གི་ལོ་གསར་ཚང་མར་རྔན་པ་ཟ་ནས་སྒོར་མོ་1000་ཡོད་ཧ་གོ་ཙེ། སྒོར་མོ་1000་ཟ་ཧ་གོ་ཙེ། ཡ་ཡ། འདི་ད་ཨ་རི་ནས་རོགས་ཚོ་རྣམ་པ་ཚོ་ལ་རྔན་པ་ཅིག་ཟ་ནས་ཨ་རི་གི་སྦྱིན་བདག་ཅིག་ཐོན་ཧ་གོ་ཙེ། ཨ་རི་ནས་སྒོར་མོ་1000་ལོ་གསར་རྔན་པ་ཟ་ལ་ཧ་གོ་ཙེ། ལ་ཙེ། ཨ་རི་ནས་ཡིན་པ། ཨ་རི། ཨ་རི་ནས། ཨ་མེ་རི་ཀ་ནས་ཡིན་པ། ཨ་མེ་རི་ཀ་ནས། ཨོ། ཡ་ཡ། ཡ་ཡ་ཀོ་ཙེ་ཡ་ཡ། ཡ་ཡ། ཨ་ཕ་འདྲ་མོ། ཡ་ཡ། ཨ་ནི་ངས་ད་ཨ་རི་ནས་ད་སྦྱིན་བདག་ཅིག་གིས་སྒོར་མོ་1000་1000་རྣམ་པ་ཚོ་ཚང་མ་ལ་ལོ་གསར་རྔན་པ་བྱེད་ལ་ཧ་གོ་ཙེ། ཐུགས་རྗེ་ཆེ། སྒོར་མོ་1000་ཡོད་ཧ་གོ་ཙེ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ་ལབ་དེ། ཐུགས་རྗེ་ཆེ་ལབ་དེ། སྐུ་གི། ཐུགས་རྗེ།